ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་གཅིག་དེ་ཅི་རེད་འདུག་ཟེར་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཛ་དྲག་ཆེན་པོ་འདི་གི་ཁྲོད་ནས་ཡུ་ཁུ་རེན་གསང་བའི་ལས་ཁུངས་ངོས་ནས་ཤེས་རྟོགས་བྱུང་བ་ལ། ད་ཁོ་གཉིས་བར་གྱི་དམག་འཁྲུག་འགྲོ་བཞིན་པ་འདི་གི་ཁྲོད་ནས་བྱང་ཀོ་རི་ཡ་གིས་ད་ར་ཤི་ཡ་གི་ཐོག་ལ་དམག་དང་གོ་མཚོན་དེ་འདྲའི་ཧ་ལས་པ་གི་ཕོན་ཆེན་ད་རོགས་སྐྱོར་བྱེད་རྒྱུ་གི་དམིགས་བསལ་གྱི་གནས་ཚུལ་གསར་པ་ཐོན་པ་ཟེར་གི་རེད་བ། དེ་འདྲ་གི་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་21ལ་གནས་ཚུལ་ཐོན་པ་ལྟ་བུ་ཡིན་ན། གོང་ཞུས་དང་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་ཛ་དྲག་གི་དམག་འཁྲུག་ཆེན་པོ་འདི་གི་ཁྲོད་ནས་ཡུ་ཁུ་རེན་གྱི་གསང་བའི་ལས་ཁུངས་ངོས་ནས་ཤེས་རྟོགས་བྱུང་བ་ལ་ཡིན་ན། ད་བྱང་ཀོ་རི་ཡ་གི་དམག་མི་དང་དེ་བཞིན་གྱི་མཚོན་ཆ་ཞེད་སྣང་ཚ་བོ་དེ་འདྲས་ད་ར་ཤི་ཡ་ལ་རོགས་པ་བྱེད་རྒྱུ་གི་འཆར་གཞི་དང་ཨ་ནི་བྱེད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་གཙོ་བོ་བཤད་མཁན་དེ་ད་ལྟ་ཡུ་ཁུ་རེན་གྱི་བདེ་སྲུང་གི་གསང་བའི་གི་ད་ཁོ་རང་ཚོ་གི་ཚན་པ་ཟེར་གི་རེད་བ། དེ་འདྲ་ཅིག་ཡོད་ས་རེད། Defense Intelligence ལབ་ཡ་ཅིག་ཡུ་ཁུ་རེན་གྱི། དེ་ནས་དེའི་གི་གཙོ་འཛིན་གཞོན་པ་ཁོ་རང་གི་མིང་ལ་ད་Major General Vadim Skibitsky ལབ་ནས་འདི་འདྲ་ཅིག་ལབ་འདུག་ད་ཁོ་གིས་ད་ལྟ་ཡུ་ཁུ་རེན་གྱི་གསང་བའི་ལས་ཁུངས་ངོས་ནས་ཤེས་རྟོགས་བྱུང་བ་ཡིན་ནམ། དེ་ནས་ཁོ་གཉིས་བར་གྱི་དམག་འཁྲུག་འགྲོ་བཞིན་པ་འདི་གི་ཁྲོད་ནས་ད་མངོན་གསལ་དོད་པོ་ཞིག་གི་ཐོག་ནས་བྱང་ཀོ་རི་ཡ་གིས་ར་ཤི་ཡ་ལ་ད་གོ་མཚོན་བཏང་ཟིན་པ་དང་། ད་ནི་དམིགས་བསལ་གྱི་དམག་གི་དཔུང་སྡེ་གཏོང་རྒྱུ། དེ་ནི་དམག་མི་ཧ་ཅང་གི་ཕོན་ཆེན་སྔར་དང་མ་འདྲ་བ་གི་དེ་འདྲ་གི་གཏོང་རྒྱུ་གི་གནས་ཚུལ་ཤེས་རྟོགས་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དེ་ཚོ་ནང་ལོགས་ནས་ག་རེ་ག་རེ་རེད་འདུག་ཟེར་ཙམ་པ། གནས་ཚུལ་དང་པོ་དེ་འདྲ་ཡིན་ན་ད་བྱང་ཀོ་རི་ཡ་གིས་ར་ཤི་ཡ་ནང་ལོགས་གཏོང་རྒྱུ་གི་དམག་མི་དེ་ཡིན་ན་5000གཏོང་རྒྱུ་གི་ད་ལྟ་འཆར་གཞི་ཡོད་ཚུལ་གི་དེ་འདྲ་གི་གནས་ཚུལ་ཤེས་རྟོགས་བྱུང་བ་ཅིག་བཤད་གི་འདུག་དེ་དེ་འདྲ་ཡིན་ན་སྔོན་མ་3000ཟེར་ནས་དེ་འདྲ་ཅིག་བཤད་ཡོད་རེད། 3000ཨ་ནི་བྱང་ཀོ་རི་ཡ་གིས་ར་ཤི་ཡ་ལ་གཏོང་རྒྱུ་ཟེར་ནས། ཡིན་པ་ཡིན་ན་ད་ལྟ་ཡུ་ཁུ་རེན་གྱི་གསང་བའི་ལས་ཁུངས་ནས་ཤེས་རྟོགས་བྱུང་བ་ལྟ་བ་ཡིན་ན། ད་སྔོན་མ་འཆར་གཞི་དེ་འདྲ་ཡོད་པ་ཡིན་ན་ཀྱང་རྗེས་སུ་ཨ་ནི་ཝ་ལ་ཌི་མིར་ཕུ་ཊིན་གྱིས་ཨ་ནི་5000དེ་འདྲ་ཅིག་གཏོང་རོགས་གྱིས་ཟེར་ནས་དེ་ནས་རེ་སྐུལ་ཏན་ཏན་ཞུས་པའི་གི་གནད་དོན་ལ་འཕྲོས་ནས་དེའི་གི་ཐོག་ནས་ཨ་ནི་བྱང་ཀོ་རི་ཡ་གིས་ནང་ར་ཤི་ཡ་ལ་དམག་མི་5000གཏོང་རྒྱུ་གི་དེ་འདྲ་གི་འཆར་གཞི་ཡོད་པ་ཟེར་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་གནས་ཚུལ་གཞན་པ་ཤེས་རྟོགས་བྱུང་བ་ཅིག་དེ་ག་རེ་རེད་འདུག་ཟེར་ཙམ་པ་དང་། ཧ་ཅང་གི་འཇིགས་སུ་རུང་བའི་གི་འབར་མདེལ་དེ་འདྲ་བྱང་ཀོ་རི་ཡ་གིས་ར་ཤི་ཡ་ནང་ལ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་འཇིགས་སུ་རུང་བའི་གི་འབར་མདེལ་དེ་ཚོ་ཡིན་ན་ད་ལྟ་ཨ་ནི་ཡུ་ཁུ་རེན་གྱི་ས་ཐོག་ལ་བེད་སྤྱོད་གཏོང་མེད་པ། ད་སྔོན་མ་གནས་ཚུལ་མང་པོ་ཐོན་བསྡད་པ་དེ་དཔང་རྟགས་མང་པོ་ཁོ་རང་ཚོ་གི་ར་ཚོས་བཤད་བསྡད་པ་དེ་ཅི་རེད་ཟེར་ན། བྱང་ཀོ་རི་ཡ་གིས་བཟོས་པའི་གི་འབར་མདེལ་མང་པོ་ཡུ་ཁུ་རེན་གྱི་ས་ཆ་ལ་ར་ཤི་ཡ་གིས་རྒྱབ་ཚུལ་བཤད་བསྡད་པའི་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། ཡིན་པ་ཡིན་ནའི་ད་རེས་ཁོ་རང་ཚོ་གི་གསང་བའི་ལས་ཁུངས་ནས་ཤེས་རྟོགས་བྱུང་གི་དེ་འདྲ་ཡིན་ན། ཨ་ནི་འབར་མདེལ་དེ་འདྲ་བྱང་ཀོ་རི་ཡ་གིས་ར་ཤི་ཡ་ལ་བཏང་ཡོད་པ་ཡིན་ན་ཀྱང་ར་ཤི་ཡ་གིས་ད་ལྟ་བར་དུ་ལས་ཨ་ནི་ཡུ་ཁུ་རེན་ནང་ལོགས་ལ་བེད་སྤྱོད་གཏོང་མེད་པ་ཁོ་རང་ཚོ་གིས་ཉར་བསྡད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་ད་ལྟ་ལ་ཡོངས་གྲགས་ཐོག་ནས་མིང་དེ་ག་རེ་རེད་འདུག་ཟེར་ཙམ་པ། འབར་མདེལ་དེ་འདྲ་ཡིན་ན་མདུང་མདེལ་གི་རིགས། Ballistic Missiles ལབ་ཡ་དེ་འདྲ་ཡིན་པ་བཅས། དེ་ནས་འདི་གི་ད་ཚད་གཞི་འདྲ་དེ་ཡིན་ན་འབྲིང་བ་དང་ཐུང་བ་ཟེར་ཡ་ཅིག་རེད་བ། Long range, medium range ལབ་ཡ། ད་གང་ལྟར་དེ་འདྲ་ཡིན་པ་བཤད་ཡོང་དུས་སྤྱི་ལེ་རྒྱང་ཐག་ཐོག་ནས་བཤད་པ་ཡིན་ན་600ནས་900ཙམ་འགྲོ་ཐུབ་པའི་གི་དེ་འདྲའི་གི་མདུང་མདེལ་ཡིན་པ་བཤད་བསྡད་ཀྱི་འདུག་ད་རེས་ཀྱི་མདུང་མདེལ་དེ་འདྲ་ཡིན་ན་KN ཨང་གྲངས་30ཐམ་པ་དེ་འདྲ་ཅིག་རེད་ཤག་ད་དེ་འདྲའི་མང་པོ་ཅིག་ཨ་ནི་ར་ཤི་ཡ་ལ་ཡུ་ཁུ་རེན་ཟེར་ད་ལྟ་བྱང་ཀོ་རི་ཡ་གིས་བཏང་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ། དེ་ཡིན་ཙམ་པ་དེ་ཚོ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་གི་སྤོབས་པའི་གི་ད་ཧ་ཅང་གི་དེང་རབས་ཀྱི་སྔོན་ཐོན་ཆེ་བའི་གི་འབར་མདེལ་གྱི་རིགས་ཡིན་པ། ཆེ་ཤོས་དཔེ་མི་སྲིད་ཀྱི་འདི་ལ་མང་པོ་ཡོད་བསྡད་པའི་གི་འབར་མདེལ་ཅིག་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ལ་གཞན་པ་ཅིག་ཁོ་རང་ཚོ་གི་ཤེས་རྟོགས་བྱུང་རྒྱུ་ག་རེ་བཤད་ཡོང་འདུག་ཟེར་ཙམ་པ། ཨ་ནི་བྱང་ཀོ་རི་ཡ་གི་ཡིན་ན་ད་རེས་ཀྱི་ཨ་ནི་ཅིག་དམག་འཁྲུག་འདི་དང་འབྲེལ་ཁོ་རང་ཚོ་གི་ཡིན་ན་ར་ཤི་ཡ་ནང་ལོགས་ལ་ཨ་ནི་ཅིག་བྱང་ཀོ་རི་ཡ་གི་དམིགས་བསལ་གྱི་འཕུར་གྲུ་གི་ཆེད་ལས་སྡེ་ཚན་འདི་འདྲ་ཅིག་ཕ་ནང་ལ་གཏོང་རྒྱུ་གི་དམིགས་བསལ་གྱི་འཆར་གཞི་ཡོད་ཚུལ་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་འདུག་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་སྔར་དང་མ་འདྲ་བ་གི་དམིགས་བསལ་གྱི་གནམ་དམག་གི་དྲག་རྒོལ་དེ་ནང་ལོགས་ནས་འཕུར་གྲུ་ཕན་ཚུན་བར་ལ་ བརྗེ་རེས་བྱས་བསྡད་པའི་གི་གནས་ཚུལ་ཐོན་བསྡད་ཀྱི་ཡོད་རེད་བ། དེ་འདྲ་གི་ཐོན་ནས་བལྟ་བ་ཡིན་ན་ཨ་ནི་ཅིག་ར་ཤི་ཡ་ནང་ལོགས་ལ་ཡིན་ན་འཕུར་གྲུ་གི་ད་མ་འདང་བ་གི་དཀའ་ངལ་འདྲ་རེད་མ་གཏོགས་པའི་གི་མང་དྲགས་པའི་གི་གནད་དོན་རྩ་བ་ཉིད་ནས་མེད་པ། དེ་ཡིན་དུས་ཙམ་པ་ཨ་ནི་ཁོ་རང་ཚོ་གི་འཕུར་གྲུ་དེ་ཚོ་ཡིན་ན་ཡུ་ཁུ་རེན་ལ་འགྲན་ཟླ་ཆོག་རྒྱུ་གི་ཨ་ནི་ཅིག་རྒྱ་ནག་ནས་ཐོན་སྐྱེད་ཇེ་མང་མང་གཏོང་རྒྱུ་གི་སྔོན་མ་འགོ་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙམ་པ་ད་དེའི་དམིགས་ཡུལ་གཙོ་བོ་བཟུང་བའི་ཐོག་ནས་ཨ་ནི་བྱང་ཀོ་རི་ཡ་ནང་ལོགས་ནས་འཕུར་གྲུ་གི་ཆེད་ལས་ཚན་པ་དེ་འདྲས་ར་ཤི་ཡ་ནང་ལོགས་ལ་ད་སྐད་བཏང་ནས་འདིའི་གི་ཨ་ནི་ར་ཤི་ཡ་གི་ད་ལྟ་ཡོད་བཞིན་པའི་གི་འཕུར་གྲུ་གི་ཐོན་སྐྱེད་ཀྱི་ཐོག་ལ་ཐོན་སྐྱེད་གང་མང་བཟོ་རྒྱུ་གི་ད་དེ་འདྲ་གི་སྟོང་ཆ་ཡོད་ཚུལ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་གནད་དོན་འདི་སུ་འདྲ་ཡིན་ན་ད་ལྟ་ཡུ་ཁུ་རེན་གསང་བའི་ལས་ཁུངས་ངོས་ནས་བྱང་ཀོ་རི་ཡ་དང་ར་ཤི་ཡ་གཉིས་བར་གྱི་གནད་དོན་འབྲེལ་བའི་གི་ཨ་ནི་ཅིག་དམག་རོགས་ད་ཞིབ་འཇུག་གི་དམིགས་བསལ་གྱི་གནད་དོན་དང་འབྲེལ་བའི་གི་གནས་ཚུལ་གསར་ཤོས་ཐོན་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་ཤི་བའི་ཆ་ནས་བྱང་ཀོ་རི་ཡ་དང་ར་ཤི་ཡ་གཉིས་བར་གྱི་གནད་དོན་དེ་འདྲ་ཡིན་ན་ད་ལྷག་པར་དུ་བྱང་ཀོ་རི་ཡ་གིས་ར་ཤི་ཡ་ལ་ཡུ་ཁུ་རེན་གྱི་དམག་འཁྲུག་དང་འབྲེལ་རོགས་སྐྱོར་བྱས་བསྡད་རྒྱུ་དེ་ཚོ་མངོན་གསལ་ཧ་ཅང་གི་དོད་པོ་རེད། ནས་སྔོན་མ་ཡིན་ན་དམག་མི་གཏོང་རྒྱུ་རེད། རྗེས་ལ་འབར་མདེལ་དེ་འདྲ་གི་གཏོང་ད་རོགས་པ་བྱས་ནས་ཕི་ནང་ལ་བརྒྱབ་བསྡད་རྒྱུ་གནས་ཚུལ་གསལ་པོ་ཆགས། ད་ད་ལྟ་ཡིན་ན་གནས་ཚུལ་འདི་ཚོ་ཤེས་རྟོགས་བྱུང་ཁོ་རང་ཚོ་གི་མི་བཏང་ནས་ཕི་ནང་ལ་དེ་ནས་མཚོན་ཆ་བཟོ་སྐྲུན་བྱེད་ཀྱི་ཟེར་ཡོང་དུས་ཙམ་པ་ད་ཐད་ཀར་ཨ་ནི་དམག་འཁྲུག་ནང་ལོགས་ལ་དམིགས་བསལ་ཞུགས་བསྡད་པའི་གི་གནད་དོན་ཅིག་ཆགས་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་རེད་ནི་ལས་རེད། དེ་ཡིན་ཙམ་པ་ད་དེ་འདྲ་བཤད་ཡག་གི་རྒྱུ་མཚན་གཙོ་བོ་འགའ་ཡོད་པ་ནང་ལོགས་ནས་གཅིག་དེ་ཡིན་ན་ད་ཕྱི་ལོ་2024་དེ་འདྲ་ནས་ཡིན་ཙང་ར་ཤི་ཡ་དང་བྱང་ཀོ་རི་ཡ་གཉིས་བར་ལ་བདེ་སྲུང་དང་འབྲེལ་བའི་གི་གྲོས་མཐུན་ཅིག་བཞག་པའི་གི་དེ་འདྲ་གི་གནས་ཚུལ་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ད་ལྟ་བྱང་ཆིངས་སྒྲིག་འཛུགས་ཀྱི་རྣམ་པ་དང་གཅིག་པ་འདྲ་ཅིག་ཆགས་ཡོད་རེད་ཟེར་ཡ་ཅིག་ད་བྱང་ཆིངས་སྒྲིག་འཛུགས་ཀྱི་རྩ་ཁྲིམས་དོན་ཚན་ལྔ་པ་དེ་ཡིན་ན་རྒྱལ་ཁབ་གཅིག་ལ་གཞན་པ་གི་དྲག་རྒོལ་བྱས་པ་ཡིན་ན་བྱང་ཆིངས་སྒྲིག་འཛུགས་ཀྱི་ཚོགས་མི་ཚང་མ་ལ་དྲག་རྒོལ་བྱས་པ་གཅིག་པ་ཡིན་ཟེར་ནས་དེ་འདྲ་གི་བཀོད་ཡོད་པའི་གི་གནས་ཚུལ་ཐོན་ཡོད་རེད། དེ་ནང་བཞིན་གྱི་ཁོ་རང་ཚོ་གཉིས་བར་གྱི་བདེ་སྲུང་གི་གྲོས་མཐུན་འདི་འདྲ་ཡིན་ན་ཨ་ནི་རྒྱལ་ཁབ་གཅིག་ལ་གཞན་པ་གི་དམག་བྱུང་བ་ཡིན་ན་དེ་ལ་ཨ་ནི་གོ་མཚོན་དང་ག་རེ་ཡིན་ན་དེ་ཚོ་ཚང་མ་གི་རོགས་པ་བྱེད་རྒྱུ་ཡིན་ཟེར་ནས་ད་གང་ལྟར་དེ་འདྲ་བཀོད་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་དེ་འདྲའི་བྱང་ཀོ་རི་ཡ་གི་ར་ཤི་ཡ་ལ་མངོན་གསལ་དོད་པོ་ཞིག་གི་ཐོག་ནས་རོགས་པ་བྱས་བསྡད་པ་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་ར་ཤི་ཡ་གི་དམག་འཁྲུག་དང་འབྲེལ་བའི་ཡོད་པ་དེ་བརྒྱ་ཆ་100་ནས་100་ཐམ་པ་ཅིག་གནས་ཚུལ་ཡོད་ནི་ལས་རེད། དེ་ཡིན་པ་ཡིན་ནི་བྱང་ཀོ་རི་ཡ་ནང་བཞིན་གྱི་མངོན་གསལ་དོད་པོ་ཞིག་ཅིག་རྩ་བ་ཉིད་ནས་ཐོན་གི་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལས་རེད། ད་བྱང་ཀོ་རི་ཡ་དེ་དེ་འདྲ་གི་མངོན་གསལ་དོད་པོ་ཡིན་གི་ཡ་དེ་ཁོང་གཉིས་བར་ལ་དམིགས་བསལ་གྱི་ད་དེ་འདྲ་གི་བདེ་སྲུང་དང་འབྲེལ་བའི་གི་གྲོས་མཐུན་བཞག་པའི་གི་རྒྱུ་མཚན་ཡིན་པ་ཅིག་བཤད་ནི་ལས་རེད། གཉིས་པ་དེ་ག་རེ་རེད་ཟེར་ཙམ་པ་ད་བྱང་ཀོ་རི་ཡ་གི་དམག་མི་གཏོང་ན་རེད། མཚོན་ཆ་བཙོང་ན་རེད། གང་ལྟར་དེ་འདྲ་གི་ཐོག་ནས་དེ་ནི་ར་ཤི་ཡ་གི་ཕར་ལ་ད་སྒོར་མོ་སྤྲད་རྒྱུ་ཡིན་ན་ག་རེ་ཡིན་ན་རེད། དམག་གཏོང་ན་དེ་ལ་གོ་མཚོན་སྤྲད་རྒྱུ། གོ་མཚོན་གཏོང་བ་ཡིན་ན་དེ་ལ་སྒོར་མོ་སྤྲད་རྒྱུ། གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཁོ་གཉིས་བར་ལ་དམག་འཁྲུག་དང་འབྲེལ་བའི་གི་ཚོང་རྒྱག་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་གཅིག་ཐོན་བསྡད་པ་རེད། ད་གཞན་པ་གཅིག་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་གཞན་པ་གཅིག་དེ་ཡིན་ན་ད་གཉིས་ཀར་དེ་ད་ལྟ་ཨ་ནི་ཀྱི་འཛམ་བུ་གླིང་ནང་ལ་ཉུང་ཤས་ནང་ལོགས་ནས་ཡིན་ད་སྒེར་གཅོད་ཀྱི་སྲིད་གཞུང་ལམ་ལུགས་གཉིས་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་ཁོ་གཉིས་ཀྱི་ལྟ་བ་དང་བསམ་བློ་དེ་ནས་སྤྱོད་པ་དེ་ཚོ་ཡིན་ན་རང་བཞིན་གྱི་ཕྱོགས་གཅིག་ཏུ་ཆགས་འགྲོ་བའི་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཀྱི་ཁོ་གཉིས་ཀྱི་ད་རེས་དམིགས་བསལ་གྱི་ཕྱོགས་བསྒྲིགས་ནས་ཡུ་ཁུ་རེན་ལ་ཁ་གཏད་བཅག་རྒྱུ་གི་གནས་ཚུལ་བྱུང་བསྡད་པ་དེ་གཙོ་བོ་རྒྱུ་མཚན་འདི་འདྲ་གསུམ་ལ་ཐུག་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ལ་ང་ཚོ་ཉག་ཏག་ཏག་ཡང་ལོག་ཤོག་ནང་ནས་གསར་པ་ཤེས་རྒྱུ་རེད། ཏན་ཏན་ཡོང་བསམ་གོ། དེ་འདྲ་ཡིན། ཐུགས་རྗེ་ཆེ།